བདུན། བདུན་དུ། ཡེ་ཤེས་མོ་རང་གཅིག་པོ་ཆུ་ར་ཟ་དེ་ཞིག་གང་ཞིག་ཆུ་ཏོག་ནས་རོགས་དོ། ཆུ་ར་ཤོག་གེ་ཟེར་ན་བླུགས་བཞག་ཆོག་རིམ་པས་ཆུང་ཆུང་ཞིག་བཟོས་དེ་ན་བླུགས་བཞག་ཡིན་ད་ད་ཚུར་སླེབས་ར་ནི་བ་ཡིན་ན་བ་ཡིན་གཡུག་ཚར་མ་རེད་འདི་གཡུག་གི་འདུག་ཨ་ནི་སྐྱེ་ད་བཟོས་ཤིག་འདི་ཆུ་ར་འདུག་ཁོ་ན་ལ་ཆུ་ར་ཤོག་གེ་ཟེར་ན་བླུགས་བཞག་ཆུ་ནང་གི་ཆུ། ཨ་ཅེ་ཨ་ཅེ་ག་རེ་མཆོད་ཀྱི་ཡོད། མེ་གི་ས་ག་བག་སོ་ལེ་རེད་ར། མེ་གི་ས་ག་བག་སོ་ལེ་ཡིན་ལ་ས་ཨ་མ་ཚོགས་པ་རེད། ད་ང་ཚོ་ནད་པ་གི་མེ་གི་ཀ་ར། མེ་གི་བེ་ད། སྤུ་ག་ལ་ས་ཡི་དོ་ནད་པ་གི། མེ་གི་ཀའོ། ང་ཚོ་མེ་གི་སེའོ། ཚང་པོ་མ་ཆགས་ལ་པར་རྒྱབ་ན་ཆོག་མི་འདུག་ཚང་པོ་ཆགས་ཆགས་པ་དྲང་མོ་ཆགས་ས་མ་རེད། ཚོགས་གཙོ་ཚོགས་གཞོན་ཉིན་དེ།